དུས་ཆེན་བཞི་ཟེར་གྱི་ནང་ནས་ད་དུས་ཆེན་གཅིག་ཆོ་འཕྲུལ་སྨོན་ལམ་ཆེན་མོ། ཕྱི་རོལ་པའི་སྟོན་པ་དྲུག་ལ་སོགས་པ་བཏུལ་བའི་མཛད་རྣམ་དང་སྦྱར་ཏེ་དེའི་རྗེས་དྲན་གྱི་དུས་ཆེན་ལ་ཆོ་འཕྲུལ་སྨོན་ལམ་གྱི་དུས་ཆེན་ཟེར། དེ་ནས་དུས་ཆེན་གཅིག་ལ་ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་འཚང་རྒྱ་བ། ས་ག་ཟླ་བ། ས་ག་ཟླ་བ་འདི་སུ་དུས་ཆེན་གསུམ་འཛོམས་ཡིན་ཟེར་གི་ནོ། ད་དུས་ཆེན་གྱི་ནང་གཅིག་ལ་འཇོག་པ་རེད། ད་གི་དུས་ཆེན་གཅིག་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དྲུག་པའི་ཚེས་པ་བཞི། སུ་ཟླ་བ་དྲུག་པའི་ཚེས་པ་བཞི་གི་ཉི་མ་ཆོས་ཀྱི་འཁོར་ལོ་བསྐོར་ནི་རེད། ད་ཆུ་སྟོད་ཟླ་བའི་ཚེས་བཞིར་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ལ་ཕྱག་འཚལ་ལོ་གསུངས་གི་ནི་ཆོས་ཀྱི་འཁོར་ལོ་བསྐོར་བའི་དུས་ཆེན་རེད། ད་གི་དེ་རིང་མཚོན་བྱེད་ན་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཟེར། རྒྱལ་བ་ལྷ་ལས་བབས་པའི་དུས་ཆེན་འདི་སྤྱིར་བཏང་ཡིན་ན་ཨ་ཚོ་དེ་རིང་མང་བ་གི་ཧོར་ཟླ་དགུ་པའི་ཚེས་པ་22རེད། དེའི་རྒྱུ་མཚན་གྱིས་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་རེད་དེ་ཟེར་གསུང་གོ་གི་ར། ཧོར་ཟླ་མ་རེད། འདི་སློབ་མ་སུ་ར་མཉམ་པར་བཞག་ན་ཧྲ་ནི། ཧོར་ཟླ་ཟེར་གོ་ནོ་དེ་ངེས་ཅན་དུ་ཨ་ཚོ་ལྷ་སའི་རྩིས་ཟེར་ན་བོད་རྩིས། དུས་འཁོར་ལུགས་ནས་བསྟན་པའི་རྩིས་དེ་ད་སྐབས་ཀྱི་ལྷ་སའི་ལི་ཐོ་ར་དེ་སོགས་ཧུད་གོ་ནོ་དེའི་རྩིས་ཡ་ཧོར་ཟླ་ཟེར་གོ་ནོ་རྒྱ་རྒྱུ་ནོ་མ་གཏོགས། ཨ་ཚོ་ཨ་མདོ་ནས་བརྩི་གོ་ནོ་རྩིས་འདི་ཧོར་ཟླ་ཟེར་རྒྱུ་རྒྱ་རྒྱུ་ནི་མ་རེད། སྤྱིར་ན་ཧོར་གྱི་ཟླ་བ་ཟེར་གོ་ནོ་འདི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་སྐུ་རིང་ལ་ཆེད་དུ་བརྡ་ཆད་དུ་སྦྱར་ནི་ཟེར། སྦྱར་ན་ར་ལྷ་སའི་རྩིས་ཡང་ན་བོད་རྩིས་ཟེར་གོ་ནོ་དེ་རྒྱ་རྒྱུ་མ་གཏོགས། ཨ་མདོའི་རྩིས་བརྩི་གོ་ནོ་ད་ཨ་ཆོས་བརྩི་གོ་ནོ་འདི་རྒྱ་རྩིས་རེད། དེ་རིང་ཧོར་ཟླ་དགུ་པའི་ཚེས་པ་22ཡོད་གོ་ནོ་དེ་རྒྱ་རྩིས་རེད། རྒྱ་རྩིས་གི་ནང་གི་རྒྱ་རྩིས་འདི་ཞིང་རྩིས་ར་ཟེར་ནི་རེད། རྒྱ་གི་ནང་ལུགས་ཟེར་གོ་ནོ་དེ། དེ་གི་ལུགས་རྙིང་གི་རྩིས་ར་ཟེར་ནི་རེད། ད་གང་ལྟར་ན་ཨ་ཆོས་བརྩི་གོ་ནོ་འདི་རྒྱ་རྩིས་རེད། འདི་ཧོར་ཟླ་ཟེར་རྒྱུ་ནི་མ་རེད། འོན་ཀྱང་ཨ་ཚོས་བོད་ཀྱི་རྩིས་བརྩི་གི་མེད་ནི་ཟེར་མཚོན་ན་འདི་ཟླ་བ་དགུ་པའི་ཚེས་པ་22དེ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་བྱས་ན་དེ་འགལ་བ་ཡོད་ནི་མ་རེད། དེ་ལ་ལ་གི་ཡང་མ་ཤེས་ཡ་དེ་རྒྱལ་སྐོར་ནས་ཡོང་གི་དེ་རང་ཞོར་གི་ཟེར་བཤད་ན་ཧྲ་གི་བསམ་ནས། དེ་སྤྱིར་ན་དེ་རིང་དུས་ཆེན་ཁྱད་པར་ཅན་ཡིན་ནོ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པའི་མང་བོ་ཟིག་མ་འགོར་ར་གནས་སྐབས་དེ་ཁིར་ཚང་གི་མ་ཡུམ་ཨ་མ་ཡུམ་སྒྱུ་མ་ལྷ་མཛེས་མ་གསུང་གི་ནོ་དེ་སང་སྐུ་མྱ་ངན་ལས་འདས་སྐུ་གཤེགས་སོང་ནི་མང་མ་འགོར་ནས་རྗེས་སུ། དེ་གི་བདག་ཅག་གི་སྟོན་པ་དགུང་ལོ་35འི་རྗེས་སུ་མངོན་པར་རྫོགས་པར་འཚང་རྒྱ་སྟེ་རྗེས་ནས་ཡུན་རིང་མ་འགོར་བའི་སྐབས་ན་ཁོང་གི་ཐུགས་མཉམ་པར་བཞག་ཡི་ད་ཁོང་གི་མ་ཡུམ་དེ་གང་ཟིག་ག་སྐྱེས་ཡོད་ད་བསམ་ནས་ཁིར་ཚང་གི་ཐུགས་འདང་གནང་དུས་སུམ་ཅུ་རྩ་གསུམ་གི་གནས། ལྷ་ཡུལ་ར་སྐྱེས་ད་བ་ནི་མངོན་ཆེན་གི་གཟིགས་ཡི་ད། རང་གི་མ་ཡུམ་གི་མཚོན་པའི་སུམ་ཅུ་རྩ་གསུམ་གི་ལྷ་རྣམས་ལ་ཆོས་འཁོར་བསྐོར་དགོས་གི་དགོངས་ཡི་ཁིར་ཚང་རྫུ་འཕྲུལ་གི་སྟོབས་ཀྱིས་ལྷ་ཡུལ་ལ་ཕེབས་སོང་ང་གསུང་གི་ནི། ད་གི་ལྷ་ཡུལ་ལ་དེ་བའི་སུམ་ཅུ་རྩ་གསུམ་ནས་དབྱར་གཅིག་ག་བཞུགས་ཡི། དབྱར་གནས་ར་དེ་སོ་ཞལ་གྱིས་བཞེས་དེ་ཡི་དེ་རྒྱ་གར་གི་རྒྱལ་པོ་ཟིག་ག་རྒྱལ་པོ་གསལ་རྒྱལ་ཟེར་རྒྱུ་དེ་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་གཙོ་བོ་ཟིག་ནི། ད་ཁིར་ཚང་གི་རྒྱལ་པོ་གསལ་རྒྱལ་གི་མོའུ་འགལ་གྱི་བུ་ཞུས་ཡི། མོའུ་འགལ་གྱི་བུ་རྫུ་འཕྲུལ་དང་ལྡན་པ་ཡིན་ནི་གི། ད་ཁྱོད་ལྷ་ཡུལ་ལ་ཕེབས། བདག་ཅག་གི་སྟོན་པ་མི་ཡུལ་ལ་གདན་དྲངས་དགོས་གི། བདག་ཅག་གི་སྟོན་པས་མི་ཡུལ་ནས་ཆོས་ཀྱི་འཁོར་ལོ་བསྐོར་ན་ལྷ་རྣམས་རྫུ་འཕྲུལ་ཆེ་ནི་གི་མི་ཡུལ་ལ་ཕེབས་པས་ཆོས་ཀྱི་འཁོར་ལོ་ཆོས་ལ་ཉན་ན་བ་གི། མི་རྣམས་རྫུ་འཕྲུལ་མེད་ནི་གི་ད་ལྷ་ཡུལ་ལ་ཕེབས་པའི་ནུས་པ་མེད་གི། ད་བདག་ཅག་གི་སྟོན་པ་འདི་ངེས་ཅན་དུ་གདན་དྲངས་དགོས་གི་ཟེར། ད་མོའུ་འགལ་གྱི་བུ་རྒྱ་གར་གི་ཡུལ་འདི་ལྷ་ཡུལ་ལ་ཕེབས་པས་བདག་ཅག་གི་སྟོན་པ་གདན་དྲངས་དུས་རྒྱ་གར་གྱི་ཡུལ་གསལ་ལྡན་ཟེར་ས་བོ་ད། དེ་ཁོང་གིས་ཕེབས་པ་ཟེར། ད་ཚེས་གྲངས་ར་དེ་སོགས་གཏན་འཁེལ་རེས་ཟླ་བ་དགུ་པའི་ཚེས་པ་22གི་ཉི་མ་བདག་ཅག་གི་སྟོན་པ་ལྷ་ལས་བབས་པ་ཡིན་ཟེར་གོ་ནོ། དེའི་མྱིང་ང་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་རེད། འདི་ཡི་སུའི་བོད་ཀྱི་ལོ་རྒྱུས་ཀྱི་སྟེང་ང་སྔོན་སོ་ཡིན་རྒྱུ་ན། ད་ཅིག་པོ་ཏ་ལ་ར་དེ་གི་ལྷ་སའི་གཙུག་ལག་ཁང་ར་དེ་སོ་ས་རྩི་དཀར་བོ་བྱུག་རྒྱུ། ལྷ་ཁང་འདུ་ཁང་ར་དེ་སོ་མཛེས་སྤྲས་བྱེད་རྒྱུ། དེ་གི་ཉི་མ་འདི་ངེས་ཅན་དུ་དགེ་བ་ཅིག་རྒྱ་ཆེན་པོ་སྒྲུབ་རྒྱུ། རྣམ་དཀར་གྱི་དགེ་བ་རྒྱ་ཆེན་པོ་སྒྲུབ་རྒྱུ་དེ་མོ་གི་སྲོལ་ཡོད་ནི་རེད། སྤྱིར་ན་དུས་ཆེན་ཁྱད་པར་ཅན་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་བཞག་ཡོད་ནི་གི་དགེ་བ་འབུམ་འགྱུར་ཡིན་ཟེར་གོ་ནི། ད་ཁ་སང་ཁ་ཉིན་ཨ་ཆུ་ལུས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་ལུས་འཕེལ་ཆེ་བ་ཟེར་གོ་ནི། དེ་ད་དེ་རིང་ལྟ་བུ་ཡིན་ན་རྣམ་དཀར་གྱི་དགེ་བ་བསྒྲུབས་ན་ལུས་ཀྱི་འཕེལ་སྟོབས་ཆེན་པོ་ཡིན་ཟེར་ནི། འོ་ད་དེ་ཡིན་ན་དེ་རིང་ཧ་ཅང་གི་དུས་ཆེན་ཁྱད་པར་བ་རེད། དེ་གི་ཨ་ཆུ་ད་ལམ་རིམ་འདི་ཡོན་ཏན་གཞིར་གྱུར་མ་བྱིན་རླབས་གོང་ཞུའི་ཁྲིད་འདི་ར་ད་དེ་རིང་ཡང་འགོ་ཟིག་བཟུང་ན་ཚང་མ་གི་བསམ་པ་ཟིག་ཡག་པ་ཟིག་བཟུང་ཡིན། ད་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུང་གི་ནི། ད་ཐོག་མར་ནམ་ཡིན་ན་ར་དཔེ་ཁྲིད་ཟིག་ཉན་གི་ཡོད་དུས་ད་དེ་རིང་གི་དཔེ་ཁྲིད་འདི་དོན་དང་ལྡན་པ་ཟིག་རང་གི་ཤེས་ན་དེ་གི་བརྗེད་པ་དེ་སླར་གསོས་ཟིག་དེ་མི་ཤེས་ན་གསར་དུ་ཤེས་པ། གང་ལྟར་ན་དུས་ཚོད་འདི་འཕྲོ་བརླག་མི་གཏོང་། ལྷག་ པར་གི་འདི་མོ་གི་དམ་པའི་ཆོས་ཁྲིད་ཉན་གི་ཡོད་དུས། ད་ད་ཐེངས་གི་དཔེ་སྐྲུན་འདི་ལྟ་བུ་ལ་མཚོན་ཏེ། ལྷག་པར་གི་འཇིག་རྟེན་གྲོང་བ་ཚོ་མཚོན་ན། འདི་ཡི་ད་དེ་ཅིག་ཆོས་ཁྲིད་གི་གོ་སྐབས་ཉུང་ཉུང་རེད་མོ། ཅི་བོ་ད་མང་ང་མེད་གི། ད་གི་ད་འདི་ལྟ་བུ་ཉན་རྒྱུ་བྱུང་ནི་ཨེ་མ་བོ་རྨད་དུ་བྱུང་སྐལ་བ་བཟང་བོ་རེད། ང་རང་གི་མི་ཚེ་ཡག་པོ་ཟིག་ད་དྲིན་ཕ་མ་གི་རེ་བཞག་ད་རེ་བ་རེ་འབྲས་སྟོང་ཟད་དུ་མི་གཏོང་ནི་ཟིག་ད་དོན་ལྡན་ཟིག་ཡོང་རྒྱུ་བོ་བསམ་གྱི་བསམ་པ་ཟིག་ཡག་པ་ཟིག་བཟུང་ན། དུས་ཚོད་སྐར་ཆ་རེ་རེ་ཡིན་ན་ད་ཨུ་ཚོའི་ནང་བསྟན་ཆོས་ལུགས་ཟེར་གི་ནོ་སེམས་ཀྱི་འཛིན་སྟངས་ཟིག་གི་སྟེང་ཡོད་ནི་གི་ཧ་ཅང་གི་གལ་ཆེན་པོ་དེ་ལྟ་བུ་རེད། དེ་གི་ད་བྱང་ཆུབ་བྱིན་རླབས་དཔུང་འཇུག་སམ་ཡང་ན་ཡོན་ཏན་གཞི་གྱུར་མ་འདི་ཅིག་ས་བཅད་ལས་འདིའི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཀྱི་ས་བཅད་བླངས་ཡིན། དེ་ནས་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱང་བར་སྨོན་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་བར་སྨོན་པ། སྐྱེས་བུ་ཆེན་པོའི་ལམ་ལ་སློབ་པར་སྨོན་པ་ཞེས་ས་བཅད་གསུམ་བླངས་ནས། དེའི་དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་སློབ་པར་སྨོན་པ་དེ། ད་ནང་གསེས་ཀྱི་ས་བཅད་བཞི། ས་བཅད་དལ་འབྱོར་ལ་སྙིང་པོ་ལེན་པར་སྨོན་པ། དེ་གི་མི་རྟག་པ་དྲན་པར་སྨོན་པ། ལས་འབྲས་ལ་ངེས་པ་རྙེད་པར་སྨོན་པ། ལས་དཀར་ནག་གི་དགེ་སྡིག་གི་སྤང་བླང་ལ་མི་རྨོངས་པར་སྨོན་པ་གི་དེ་མོ་གི་ས་བཅད་བཞི་བླངས་ནས། སྐྱེས་བུ་ཆུང་ངུའི་སྐོར་སུ། ད་གི་སྐྱེས་བུ་འབྲིང་ལྟ་བུ་ཟེར་ན། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་བར་སྨོན་པ་དེ་ལ་ས་བཅད་གཉིས་བླངས་ནས། དེ་སྲིད་པའི་ཕུན་ཚོགས་ལ་བློ་ལོག་པར་སྨོན་པ། ད་གི་སྲིད་པ་ལས་གྲོལ་བའི་ཐར་པ་དོན་གཉེར་གྱི་ལམ་ལ་སློབ་པར་སྨོན་པ་ཟིག་གི་འདི་མོ་གི་ས་བཅད་གཉིས་བླངས་ནས། ད་གི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་ཚུལ་གྱི་རིམ་པ་དེ་ཚར་སོང་ནས། ད་དེ་རིང་སྐབས་སུ་བབ་པ། སྐྱེས་བུ་ཆེན་པོའི་ལམ་ལ་སློབ་པར་སྨོན་པ་གསུང་གི་ནི་དེ་དེ་རིང་གི་སྐབས་སུ་བབ་པའི་ཁྲིད་བྱ་རེད། སྤྱིར་ན་སྐྱེས་བུའི་སྐད་དོད་ལ་པུ་རུ་ཁ་ཟེར་ནི་རེད། པུ་རུ་ཁ་ཟེར་གི་ནོ་དེ་ནུས་པ་ལ་འཇུག་ནི་རེད། ད་སུའི་གང་ཟག་གཞན་པ་ལ་བསྡུར་ན་སུའི་མི་འདི་རྣམ་དཔྱོད་དང་ལྡན་པ་ཡིན་ནི་ཧ་ཅང་གི་ནུས་སྟོབས་ཆེན་པོ་ཅན་རེད། ཚེ་འདི་དང་ཕྱི་མའི་ལམ་འདི་ཡང་དག་པར་སྒྲུབ་པའི་བློའི་དཔའ་རྩལ་དང་ལྡན་པ། སྟོབས་ནུས་དང་ལྡན་པ་ཡིན་ནི་གི་འོ་ད་འདིའི་ནུས་པ་ལ་འཇུག་ཟེར་གི་ཡོད་ནི། དེ་ལྟ་བུའི་སྐྱེས་བུ་ལ་བསམ་བློ་གི་འཛིན་སྟངས་གི་ཆེ་འབྲིང་ཆུང་གསུམ་བྱས་ན། སྐྱེས་བུ་ཆེན་པོ་ཟེར་གོ་ནོ་དེ་ཧ་ཅང་གི་གཟུགས་སྟོབས་ཆེན་པོ་ཅན། ཡང་ན་ཅིག་ཤ་རྒྱགས་པ་ཅན། དེ་གི་གོ་ས་མཐོན་པོ་ཅན་དེ་ལྟ་བུ་ལ་སྐྱེས་བུ་ཆེན་པོ་ཟེར་གོ་ནི་མ་རེད། འདིའི་སྐབས་ཀྱི་སྐྱེས་བུ་ཆེན་པོ་ཟེར་གོ་ནོ་དེ་རང་ཁོ་ནའི་ཆེད་དུ་བདེ་འགྲོའི་གོ་འཕང་དོན་དུ་གཉེར་བ་ཡང་མིན། རང་ཁོ་ནའི་ཆེད་དུ་ཐར་པའི་གོ་འཕང་ཐོབ་འདོད་ཀྱི་བློ་སྐྱེ་བ་ཙམ་ཡང་མ་ཡིན་པར། མ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་དབུགས་ལྡན་སྐྱེ་འགྲོ་ཡོད་དོ་ཅོག་འདི་ཐར་པ་བྱང་ཆུབ་ཀྱི་ལམ་ལ་འགོད་པའི་ཆེད་དུ་མངོན་པར་རྫོགས་པ་འཚང་རྒྱ་བའི་གོ་འཕང་བདག་གིར་བྱའོ་སྙམ་པའི་བསམ་བློ་ཁྱད་པར་བ་ཟིག་གི་མྱིང་ང་ཁྱད་པར་ཅན་ཟིག་སྐྱེས་ན་དེ་ལ་སྐྱེས་བུ་ཆེན་པོ། དེ་ལྟ་བུའི་བསམ་བློ་དེ་ལ་སྐྱེས་བུ་ཆེན་པོའི་བསམ་བློ་གསུང་གི་ཡོད་ནི། དེས་ན་འུ་ཚོའི་ལམ་སྒྲོན། དེའི་མཉམ་མེད་ཇོ་བོ་རྗེ་རང་རེའི་བོད་ཁ་བ་ཅན་ན་ཕེབས་པའི་མི་ལོ་17་གི་རིང་ལ་བཞུགས་དུས་ཁིར་སང་གི་རང་རེའི་བོད་ལ་གསུང་སྐྱེས་ཁྱད་པར་ཅན་ཟིག་གནང་ནོ་ལམ་སྒྲོན་ཟེར་གོ་ནོ་ཤོག་གུ་སྣ་ཐུང་16་ཅན་ཟིག་གསུངས་ནི་རེད། དེའི་ནང་ང་སྐྱེས་བུ་ཆེན་པོ་གི་མཚན་ཉིད་གསུང་གོ་དུས། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་རྣམས་མཆོག་ཅེས་བྱ་གསུངས་གི། ད་སྐྱེས་བུ་ཆེན་པོ་ཟེར་གོ་ནོ་དེ་རང་གི་རྒྱུད་ལ་དཔགས་ཏེ། རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ། དཔེ་དེ་བཞིན་དུ། ད་དབུགས་ལྡན་སྐྱེ་འགྲོ་ཡོད་དོ་ཅོག་ཏུ་མི་དང་མི་མ་ཡིན། གཅན་གཟན་རི་དྭགས་འདབ་ཆགས་སྲིན་འབུ་ཕྲ་མོ་ཡན་ཆད་ཡོད་དོ་ཅོག་ཏུ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད་ར། མང་བོ་ཟིག་གིས་བདེ་བའི་རྒྱུ་སྒྲུབ་ཚུལ་མ་ཤེས། སྡུག་བསྔལ་སྤང་ཚུལ་མ་ཤེས་ཡ། ད་དེ་བདེ་བར་ཐོབ་པར་འདོད་ན་ཡང་བདེ་བའི་རྒྱུ་སྒྲུབ་མ་ཤེས་སྡུག་བསྔལ་དུ་སྙེག་གི་ཡོད་གི། དེས་ན་སེམས་ཅན་འདི་དག་ཡོད་དོ་ཅོག་སྡུག་བསྔལ་གྱི་རྒྱུ་འབའ་ཞིག་ལ་སྤྱོད་གོ་ནོ་འདི། ངས་བླང་དོར་གྱི་རྣམ་གཞག་ཅུང་ཙམ་ཤེས་པ་འདི་ལ་བརྟེན་ཏེ་བལྟས་ན། འོ་ད་སེམས་ཅན་ཡོད་དོ་ཅོག་ཏུ་མ་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད་གི། འོ་ད་འཁོར་བ་ལ་ཐོག་མ་མེད་གི། དེའི་རྒྱུ་ཐོག་མཐའ་མེད་གི། དེའི་རྒྱུ་མཚན་གྱིས་མ་མ་གྱུར་པའི་སེམས་ཅན་གཅིག་ཀྱང་མེད་གི། ད་ལྟའི་ཚེ་འདི་ཉིད་ཀྱི་རང་གི་མ་ལ་བསམ་ན། ཧ་ཅང་གི་དྲིན་ཆེ་བ་རེད། དྲིན་ཆེ་བའི་མ་རྒན་སེམས་ཅན་འདི་དག་གཡང་ས་སྡུག་བསྔལ་གྱི་གཡང་ས་འདི་ལྟ་བུ་ལ་ལྷུང་གི་ཡོད་ནོ་འདི་སྙིང་རེ་རྗེ། སེམས་ཅན་འདི་དག་གི་དོན་ཟིག་བྱེད་དགོས་གི་བསམ་གྱི་བསམ་པ་ཟིག་དེ་ལྟ་བུའི་སེམས་ཅན་འདི་དག་གི་དོན་གང་གིས་སྒྲུབ་དགོས་གི་ཟེར་ན། རྒྱུ་ལོངས་སྤྱོད་སྦྱིན་པ་ལྟ་བུ། འོ་ད་འདི་འཁོར་མངའ་ཐང་གི་འདི་དངོས་གྲུབ་སྩོལ་བ་ལྟ་བུ་ཟེར་ན་གནས་སྐབས་ཀྱི་ཕན་ཐོགས་པ་ཙམ་ཟིག་རེད་མ་གཏོགས་མཐར་ཐུག་གི་ཕན་ཐོགས་པ་ཟིག་མ་རེད། སེམས་ཅན་འདི་དག་ལ་མཐར་ཐུག་གི་བདེ་བ་དངོས་གནས་པ་ཟིག་ཕན་དངོས་གནས་པ་ཟིག་འདོགས་དགོས་ན་ཐར་པ་བྱང་ཆུབ་ཀྱི་ལམ་ལ་འགོད་དགོས་གི་ར། ང་དེ་ལྟ་བུའི་འགོད་པའི་ནུས་པ་དེ་མེད་གི། དེའི་རྒྱུ་མཚན་གྱིས་སེམས་ཅན་འདི་དག་ཐམས་ཅད་ཀྱི་ཆེད་དུ་ང་མངོན་པར་རྫོགས་པ་འཚང་རྒྱས་ཏེ་སེམས་ཅན་འདི་དག་གི་དོན་མཛད་རྒྱུ་ཡིན་བསམ་དགོས་ནི་བསམ་པ་དེའི་མྱིང་ང་སྐྱེས་བུ་ཆེན་པོའི་བསམ་བློ་ཟེར་གོ་ནི། དེས་ན། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། རང་གི་རྒྱུད་ལ་དཔེ་ཡི་ད་དེ་རང་གི་ལུས་ལ་དཔེ་བླངས་ཏེ་གཞན་ལ་གནོད་པ་མ་བྱེད་ཅེས་གསུངས་གི། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ད་སྐྱེ་བོ་གཞན་པ་གི་སྡུག་བསྔལ་འདྲ་འདི་ཚོ་ར་རང་གི་དཔེ་ཡི་ད་དེ། ཡང་དག་ཟད་པར་ཀུན་ནས་འདོད། སེམས་ཅན་འདི་དག་ཐམས་ཅད་པོ་དེ་ངོ་ད་དེ་ལྟ་བུའི་སྡུག་བསྔལ་གྱི་རྒྱ་མཚོ་དེ་ལས་སྒྲོལ་འདོད་ཀྱི་བསམ་བློ་ཟིག་སྐྱེས་ན་དེའི་མྱིང་ང་ད་སྐྱེས་བུ་ཆེན་པོའི་བསམ་བློ་ཟེར་གྱི། དེས་ན་ད་དེ་རིང་ཅིག་ད་ཁ་སང་གོང་ནས་བཤད་ནོ། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་གསུང་གི་ནི་སྐྱེས་བུ་འབྲིང་གི་བསམ་འདི་ཆོས་སྐོར་དུ་ཚར་སོང་ནས། ད་གི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས། རང་ཉིད་སུན་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས། འགྲོ་བ་སྒྲོལ་བའི་ཁུར་འཁྱེར་བའི། བྱང་ཆུབ་སེམས་མཆོག་འབྱུང་བར་བྱིན་གྱིས་རློབས་གསུང་གི་ནི་ཚིག་འདི་གི་ད་སྐྱེས་བུ་ཆེན་པོའི་ཆོས་སྐོར་གྱི་མགོ་བཟུང་བ་རེད། དེས་ན་ད་འདི་ས་བཅད་བླང་རྒྱུ་ཡིན་ན། གསུམ་པ་སྐྱེས་བུ་ཆེན་པོའི་ལམ་ལ་སློབ་པ་འདི་ལ་ས་བཅད་གཉིས་ལེན་རྒྱུ་རེད། ད་གཅིག་སྤྱོད་པའི་རྟེན་སེམས་བསྐྱེད་པར་སྨོན་པ། ད་ཐར་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་སྨོན་པ། སེམས་བསྐྱེད་ལ་སྨོན་པ་སྐྱེ་བ། ད་གི་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པར་སྨོན་པ་ཟེར་གྱི་ས་བཅད་གཉིས། ད་སྤྱོད་པའི་རྟེན་སེམས་བསྐྱེད་པར་སྨོན་པ། སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པར་སྨོན་པ་ཟེར་ས་བཅད་གཉིས་ལེན་རྒྱུ་རེད། དེའི་དང་པོ། ད་གི་སྤྱོད་པའི་རྟེན། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པའི་རྟེན་གཞི་རྟེན་གང་རེད་ཟེར་ན། ད་སེམས་བསྐྱེད་རེད། དེའི་རྒྱུ་མཚན་གྱིས་སེམས་བསྐྱེད་པར་སྨོན་པ་ཟེར་གོ་ནོ་དེའི་ཚིག་དེ་ད་གང་གི་ཡོང་ནི་རེད་ཟེར་ན། རང་ཉིད་སུན་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས། འགྲོ་བ་སྒྲོལ་བའི་ཁུར་འཁྱེར་བའི། བྱང་ཆུབ་སེམས་མཆོག་འབྱུང་བར་བྱིན་གྱིས་རློབས་གསུང་གི་ནོ་དེ། འདིའི་ནང་གི་ལ་ལ་གི་བྱང་ཆུབ་སེམས་མཆོག་འབྱོར་བར་བྱིན་གྱིས་རློབས་ཟེར་རྗེས་འཇུག་ར་ཡིན། ལ་ལ་གི་འབྱུང་ཟེར་གོ་ནོ་ཞབས་ཀྱུ་ཡིས་བྲིས་བཞག་ནས་དེ་མོ་ཡོད་གི། འདི་ཨ་འབ་ཡ་བཏགས་འབྱ་ན་རོ་འབྱོ་ང་ས་བཞག་འབྱུང་ཟེར་གོ་ནོ་དེ། འབྱུང་ཟེར་གོ་ནོ་དེ་གོམས་པ་མཐར་ཕྱིན་པའི་དོན་རེད། གོམས་པ་མཐར་ཕྱིན་པའི་དོན། སུ་ཡིན་ན་བློ་གི་ད་དཔེར་བཞག་ན་དམ་པའི་ཆོས་བྱང་ཆུབ་ཀྱི་སེམས་ལྟ་བུ་ན་བྱང་ཆུབ་ཀྱི་སེམས་ལ་གོམས་པའི་གོམས་པ་མཐར་ཕྱིན་པའི་དོན་ལ་འབྱུང་ཟེར་དེ་ཟེར་ནས། ཨ་འབ་ཡ་བཏགས་འབྱ་ན་རོ་འབྱོ་ང་བཞག་འབྱུང་། བརྩོན་འགྲུས་མཐར་ཕྱིན་པའི་དོན་ལ་བརྩོན་འགྲུས་འབྱུང་བར་བྱིན་གྱིས་རློབས་ཟེར་ན་ཆོག་ནི། བརྩོན་འགྲུས་མཐར་ཕྱིན་པ། ད་འདིའི་སྐབས་ཀྱི་འབྱུང་ཟེར་གོ་ནོ་མཐར་ཕྱིན་པའི་དོན་དག་དེས་ན། རང་ཉིད་སུན་མཚོར་ལྷུང་བ་ཇི་བཞིན་དུ་གསུང་གོ་ནོ་འདི་ཧ་ཅང་གི་གཞན་གྱིས་མ་ཐོན་པའི་བྱིན་རླབས་ཀྱི་ཚན་ཁ་གཞན་དང་མི་མཚུངས་པ་དེ་ལྟ་བུ་ཡིན་གསུང་གི་ཡོད་གི། ད་གང་རེད་ཟེར་རྒྱུ་ན་ཨུ་སུ་རང་ཉིད་སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལ་ཞེན་པ་མ་ལོག་ན་འགྲོ་བ་སེམས་ཅན་ཐམས་ཅད་ཡང་དེ་ལྟ་བུའི་སྡུག་བསྔལ་གྱི་ཀློང་དུ་ཡོད་པའི་ངེས་ཤེས་དེ་མི་རྙེད་གི། དེའི་རྒྱུ་མཚན་གྱིས་རང་ཉིད་སུན་མཚོར་ལྷུང་བ་ཇི་བཞིན་དུ་གསུང་གི། རང་ཉིད་སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་སྡུག་བསྔལ་གྱི་གནས་འབའ་ཞིག་ཡིན་ནོ་དེ་ངེས་པ་རྙེད་ཅིང་། རང་ཉིད་ལ་དེ་ལྟ་བུའི་སྡུག་བསྔལ་ཡོད་པ་མ་ཟད་དབུགས་ལྡན་སྐྱེ་འགྲོ་ཡོད་དོ་ཅོག་འཁོར་བ་ལ་འཁོར་ན་སྡུག་བསྔལ་འདི་ལས་མ་འདས་པ་ཡིན་པ་ཤེས་དགོས་ནི་གི། ད་འདིའི་སྐབས་དེ་ངེས་འབྱུང་གི་བསམ་པ་ཟེར་གོ་ནོ་དེ་ཧ་ཅང་གི་ཤུགས་དྲག་པོའི་སྒོ་ནས་རང་ཉིད་ཀྱི་རྒྱུད་ལ། དེ་རང་དོན་ཡིད་བྱེད་ཀྱི་བསམ་པ་ལྟ་བུ་ཡིན་ན་སྐྱེས་བུ་ཆུང་ངུའི་ངེས་འབྱུང་རེད། ཐར་པ་དོན་གཉེར་གྱི་བློ་ཀུན་ནས་བསླངས་ཏེ་ངེས་འབྱུང་སྐྱེས་ན་སྐྱེས་བུ་འབྲིང་གི་ངེས་འབྱུང་རེད། སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་འདོད་ཀྱི་ཆེད་དུ་ངེས་འབྱུང་སྐྱེས་ན་སྐྱེས་བུ་ཆེན་པོའི་ངེས་འབྱུང་རེད། དེའི་རྒྱུ་མཚན་གྱིས་ངེས་འབྱུང་ཟེར་གོ་ནོ་འདི་ར་སྐྱེས་བུ་རབ་འབྲིང་ཐ་གསུམ་ལ་སྦྱར་རེ་ད་དེ་ངེས་འབྱུང་ཟེར་གོ་ནོ་འདི་སྐྱེ་རྒྱུ་ཡོད་གི་གསུང་གི། དེས་ན་སྲིད་པ་ཟེར་གོ་ནོ་དེ་འཁོར་བ་གི་མྱིང་རེད། ད་འདི་ནི་རང་ཉིད་སུན་མཚོར་ཟེར་གོ་ནོ་དེ། ང་རང་ཉིད་སྲིད་པ་འཁོར་བ་འདི་སྡུག་བསྔལ་གྱི་གནས་འབའ་ཞིག་ཏུ་གྱུར་པ་དེ་རྒྱ་མཚོ་ཟིག་གི་གཟུགས་སུ་བཀོད་དོན་ནི། ད་ཁྱེད་རྣམ་པ་དེ་གི་གྲྭ་བ་ཚོ་ཡིན་ན་དེ་རིགས་གྲོང་བ་ཚོ་ཡིན་ན་རྗེས་མ་ཚོ་དགོན་པའི་ནང་མཇལ་སྐོར་ར་སོང་ཡིན་དེ་ནས་ན་ད་ཧ་ཅང་གི་རྒྱུ་མཚན་ལྟ་རྒྱུ་མང་ཡོད་ནི། དགོན་པ་ཕལ་ཆེར་བ་གི་ཚོགས་ཆེན་འདུ་ཁང་ར་དེ་ཚོ་གི་སྒོ་མཆོར་གཡས་གཡོན་འདྲ་ད་སྒོ་མཆོར་གི་ནང་ལོགས་ར་དེ་མིན་དེ་གཟུགས་རིས་སུ་བྲིས་ཡོད་ནི། གཟུགས་རིས་དེ་རྒྱ་མཚོ་ཟིག་མཐའ་མེད་པའི་རྒྱ་མཚོ་ཟིག་བྲིས་ཡོད་ནི། རྒྱ་མཚོའི་ནང་ང་ཆུ་སྲིན་འཇིགས་སུ་རུང་བ་ཟིག་གི་ཁ་གདངས་ཡི་ད་དོ་ནི་དེ་མིན་ཟིག་བྲིས་ཡོད་ནི། ད་གི་དེ་རྒྱ་མཚོ་དེའི་ཁ་བྲག་གཡང་གཟར་མོ་ཟིག་བྲག་གཡང་གཟར་མོ་གི་སྟེང་ང་སྡོང་བོ་ཟིག་སྐྱེས་ད་ཡོད་ནི་ཟིག་སྡོང་བོ་གི་རྩ་བ་དེ་ཙི་གུ་དཀར་ནག་གཉིས་གིས་ཟ་གི་ཡོད་ནི་དེ་མིན་ཟིག་སྡོང་བོ་དེ་མར་ཆད་ལ་ཡི་བྲག་འདི་རྒྱ་མཚོའི་ནང་ལྷུང་ལ་ཡི་དེ་མིན་ཟིག་བྲིས་ཡོད་ནི། ད་གི་མྱི་ཟིག་གིས་སྡོང་བོའི་ངོ་སིལ་ཏོག་སྐྱེས་ད་ཡོད་ནི། སིལ་ཏོག་དེ་ཨ་ལོན་དེ་ད་དེ་སིལ་ཏོག་གཅིག་གཉིས་ཟིག་རི་མ་དེ་དེ་སིལ་ཏོག་དེ་ཨ་ལོན་དེ་དེ་འབད་བརྩོན་ནས་སྡོང་བོ་གི་རལ་ཀ་ཡལ་ག་ཟིག་གི་སྟེང་ང་ཞོན་ད་ཡོད་ནི་དེ་མིན་ཟིག་བྲིས་ཡོད་ནི། ཆུ་སྲིན་གིས་ཁ་གདངས་ཡི་བལྟས་ད་ཡོད་ནི། འདི་གིས་ཆི་ཟིག་མཚོན་གི་ཡོད་ནི་རེད་ཟེར་ན་སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་མཚོན་གི་ཡོད་ནི། འཁོར་བ་མཚོན་གི་ཡོད་ནི། འུ་སུའི་མི་ཚེ་འདི་ཉིན་དཀར་དང་མཚན་མོ་ཉིན་མཚན་གཉིས་རེས་མོས་ཀྱི་ཚུལ་དུ་མི་ཚེ་འདི་ཟད་དེ་འགྱོ་གི་ཡོད་ནི། འཆི་བདག་གི་ཁ་གདངས་གདངས་བལྟས་ད་ཡོད་ནི་རེད་རང་ཅག་ལ། དེ་ཡིན་ན་སྡོང་བོ་གི་རྩ་བ་དེ་ཙི་གུ་དཀར་ནག་གཉིས་ཀྱིས་ཟ་གི་ཡོད་ནོ་དེ། ད་ཉིན་མཚན་རེས་མོས་ཀྱི་ཚུལ་དུ་རང་ཅག་གི་ཚེ་སྲོག་ནི་འཇོམས་མི་འགྱོ་བ་ནི་དེ། དེ་ཡིན་ན་ར་རང་ཅག་གཟུགས་སྒྲ་དྲི་རོ་རེག་བྱ་གི་འདོད་པའི་ཡོན་ཏན་དེ་ཆགས་ཡི་ད་གི་ད་སུས་ཐོག་ཟེར་ཆགས་ཡི་དེ་ཨུ་ལོན་ལྟ་གི་ཡོད་ཀ། གཟུགས་སྒྲ་དྲི་རོ་རེག་བྱ་གི་འདོད་པའི་ཡོན་ཏན་ལ་ཆགས་ཡི་ཚེ་ཕྱི་མ་ཕན་ཆད་ཀྱི་བྱ་བ་སྒྲུབ་ཁོམ་མེད་དེ་ད་དེ་དེ་རྐྱང་རྐྱང་ལ་འཁོར་ཡི་ད་དེ་དེ་འཆི་བདག་གི་འཆི་སྤྲིན་གི་ཁ་གདངས་ཡི་ད་དེ་ནམ་ད་ཁྱོད་དེ་ཡལ་ག་དེ་སྟེང་ནས་ལྷུང་དུས་འདི་ཚེ་སྲོག་དེ་འགག་མ་ཐག་པ་ནས་འཆི་བདག་གི་ཁ་ནང་འགྱོ་རྒྱུ་ཡིན་ནོ་དེ་གསུངས་ནི། དེའི་རྒྱུ་མཚན་གྱིས་ང་ཚོས་འདི་ནས་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་གསུང་གི་ནི་སྲིད་པ། ད་འཁོར་བ་འདི་སྡུག་བསྔལ་གྱི་རྒྱ་མཚོ། གཏིང་དང་མཐའ་མེད་པ། འོ་ད་ཆུ་སྲིན་འབའ་ཞིག་གི་བརྩེ་བ། སྡུག་བསྔལ་བཟོད་གླགས་མེད་པ་གི་འབྱུང་གནས་ཡིན་ནོ་དེ་ཤེས་ཀྱི་ཆེད་ད་རང་ཉིད་སྲིད་མཚོར་ལྷུང་བ་ཟེར་གི་ནོ། ད་སྲིད་པ་འདི་འཁོར་བ་སྡུག་བསྔལ་འདི་མཚོ་གི་གཟུགས་སུ་བཀོད་དོ་ནོ་ར་དེ་ཧ་ཅང་གི་གོ་རྒྱུ་ཡོད་ནི་དེ། ད་ཐོག་མར་ཅིག་ཚིག་འགྲེལ་ཙམ་ཟིག་བརྒྱབ་ན་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་ཟེར། ང་རང་ཉིད་སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལ་ལས་དང་ཉོན་མོངས་ཀྱི་གཞན་དབང་གིས་འཁོར་ན་སྡུག་བསྔལ་བཟོད་གླགས་མེད་པར་མྱོང་དགོས་ནོ་དཔེ་དེ་བཞིན་དུ། མར་གྱུར་ཏེ་དབུགས་ལྡན་སྐྱེ་འགྲོ་ཡོད་དོ་ཅོག་དང་ཅོག་ཀྱང་དེ་ལས་མ་འདས་པ་རེད། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བ། རང་ཉིད་སྲིད་པ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོར་ལྷུང་བ་ཇི་བཞིན་དུ་ཕ་མར་གྱུར་པའི་འགྲོ་བ་སེམས་ཅན་ཀྱང་ངང་ཚུལ་དེ་དང་འདྲ་བར་མཐོང་ནས། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས། འོ་ད་སྡུག་བསྔལ་གྱི་གཞན་དབང་དུ་གྱུར་པ་ཉོན་མོངས་ཀྱི་གཞན་དབང་དུ་གྱུར་པ་ཡིན་པའི་ངང་ཚུལ་དེ་མཐོང་ནས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས་འགྲོ་བ་སྒྲོལ་བའི་ཟེར་གོ་ནོ། འོ་ད་འགྲོ་བ་སེམས་ཅན་མ་ལུས་པ་དེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེ་ལས་སྒྲོལ་བའི་ཆེད་དུ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེ་ལས་སྒྲོལ་བའི་ཆེད་དུ། དེ་འགྲོ་བ་སྒྲོལ་བའི་ཁུར་འཁྱེར་བའི་བྱང་ཆུབ་སེམས་མཆོག་འབྱུང་བར་བྱིན་གྱིས་རློབས་ཟེར། དེ་ལྟ་བུའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་རང་སྟེང་ལ་བླངས་ཡིན། རང་གི་བདེ་དགེ་ཡོད་དོ་ཅོག་དེ་གཞན་ལ་ཕུལ་ཡིན། གཞན་གྱི་སྡུག་བསྔལ་ཡོད་དོ་ཅོག་དེ་རང་སྟེང་ལ་ལེན་འདོད་ཀྱི་བསམ་བློ་བཅོས་མ་མ་ཡིན་པ་ཟིག་སྐྱེ་བར། ད་བསམ་བློ་བཅོས་མ་མ་ཡིན་པའི་སེམས་བསྐྱེད་ཁྱད་པར་ཅན་དུ་བདག་རྒྱུད་ལ་སྐྱེས་ཤིང་སྐྱེ་བ་དེ་ཉིད་མཐར་ཕྱིན་པར། ད་དུས་གསུམ་གྱི་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་གཟི་བྱིན་གྱིས་བདག་གི་ཡིད་དེ་ལྟ་བུའི་ངོ་བོ་ལ་གྱུར་ཅིག་ཟེར་གོ་ནོ་དེ། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས་འགྲོ་བ་སྒྲོལ་བའི་ཁུར་འཁྱེར་བའི་བྱང་ཆུབ་སེམས་མཆོག་ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ཆོས་མཚུངས་པ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་བདག་གི་རྒྱུད་ལ་སྐྱེ་བར་ད་བྱིན་གྱིས་བརླབ་ཏུ་གསོལ་ལོ་གསུང་གི་ནོ་དེ་རེད། ད་ཚིག་གི་ངག་གདོང་གི་ཁུར་གི་འགྲེལ་བཤད་འདི་མདོར་བསྡུས་མདོར་བསྡུས་སུ་བྱས་ན། དེས་ན་ད་འདི་ནས་གཙོ་བོ་ཤེས་དགོས་ནི་ཡོད་ནོ། བྱང་ཆུབ་སེམས་མཆོག་འབྱུང་བར་བྱིན་གྱིས་རློབས་གསུང་དགོས་ནི་འདིའི་སྐབས་ད་ཐོག་མར་གང་ཤེས་དགོས་ནི་རེད་ཟེར་ན། དེ་ངེས་འབྱུང་། ད་ངེས་འབྱུང་ཟེར་ན་ད་རྣམ་པར་དག་པ་ཟིག་ངེས་ཅན་དུ་ཨུ་ཚུགས་ངོས་འདྲ་འདྲ་ཟིན་དགོས་ནི་ཟིག་རེད། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འགྲོའི་དོན་གཉེར་བགྱི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། འཁོར། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ལོ་གསུང་གོ་ག་སངས་རྒྱས་འདི་རྗེ་ཐམས་ཅད་མཁྱེན་པ་གསུང་གི། ད་གང་རེད་ཟེར། རྣམ་དག་ངེས་འབྱུང་མེད་པར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་སྡུག་བསྔལ་འབའ་ཞིག་ཡིན་པར་ཤེས་ཏེ་སྙིང་པོ་མེད་པར་ཤེས་ནས་དེ་ལས་གྲོལ་འདོད་ཀྱི་བསམ་བློ་བཅོས་མ་མ་ཡིན་པ་ཟིག་མེད་ན། ད་རང་ཅག་འདི་འཁོར་བ་འདི་ལས་རྩ་བ་ཉིད་ནས་གྲོལ་མི་ཐུབ་གི། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འགྲོའི་དོན་གཉེར་བགྱི་བའི་ཐབས་མེད་ལ། ད་དེ་ལྟ་བུའི་འདི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྡུག་བསྔལ་དུ་ཞི་ཡི་ད་དེ་བདེ་བ་དེ་ཐར་པའི་གོ་འཕང་ཐོབ་པའི་གནས་མེད། བདེ་འགྲོའི་དོན་གཉེར་བགྱི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར། ད་སྲིད་ལ་བརྐམ་པ་དེ་སྲིད་པ་ལ་ཆགས་ཞེན་གྱི་སྒོ་ནས་བྱ་བ་སྒྲུབ་དགོས་ནི་ཟིག་ཡིན་ན། འགྲོ་བ་སེམས་ཅན་ཡོད་དོ་ཅོག་དང་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་མི་ཐུབ། རྒྱུ་མཚན་ཅིའི་ཕྱིར་ན། ཐོག་མར་གང་དགོས་ནི་རེད་ཟེར་ན། རིན་པོ་ཆེ་ཀྱི་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་གོ་ནི་ནང་གི་ཐོག་མར་གང་དགོས་ནི་རེད། བྱང་ཆུབ་ཀྱི་སེམས་དགོས་ནི་རེད་གསུང་གོ་ནི། ད་ཐེག་པ་ཆེན་པོ་བ་ཡིན་མིན་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་མེད་ཀྱི་སྟེང་ནས་འཇོག་དགོས་ག་དེའི་རྒྱུ་མཚན་གྱིས་ད་འདི་ངེས་འབྱུང་། ངེས་འབྱུང་གི་འཕྲོ་ནས་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་གསུང་གི། དེའི་རྒྱུ་མཚན་གྱིས་ཐོག་མར་ད་ངེས་འབྱུང་བཙལ་དགོས་གི། དེས་ན་དེ་ལྟ་བུའི་ངེས་འབྱུང་ཟེར་གོ་ནོ་དེ་ཅི་ལྟ་བུ་རེད། ད་དཔེར་བཞག་ན་ཨ་སུའི་སྡུག་བསྔལ་ཕྲན་བུ་རེ་ནོ་ནས་བསྡད་ན། ཡིད་ཁོང་དུ་ཆུད་དེ་ད་དེ་ད་ཡོད་དོ་ཅོག་ད་སྙིང་པོ་མེད་པ་ལྟ་བུ་སྐྱེ་ཡི་ད་དེ་ཡོད་དོ་ཅོག་ཐལ་བར་ད་འདི་ཐལ་ལེ་མཆིལ་མ་བཞིན་དུ་དོར་བཞག་ནོ་ཨེ་རེད་ཟེར་ན། དེས་ན་དེ་ལ་ངེས་འབྱུང་སྤུ་སི། ཡང་ན་ཨ་སུའི་སུན་སྣང་སྐྱེ་བ་ལྟ་བུ་རེད་མ་གཏོགས་ངེས་འབྱུང་རྣམ་དག་མ་རེད། ངེས་འབྱུང་རྣམ་པར་དག་པ་དེ་གང་དགོས་ནི་རེད་ཟེར་ན། ད་ཁ་སང་གོང་ནས་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་ནོ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག་དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བྱུང་ན། དེ་ཚེ་ངེས་འབྱུང་སྐྱེ་བ་ལགས་གསུང་གི་ནོ་དེ་ངེས་འབྱུང་དེ་ལྟ་བུ་ཟིག་དགོས་གི། དེའི་རྒྱུ་མཚན་གྱིས་འདི་ནས་བཤད་གོ་ནི། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ་ཟེར་གོ་དུས་ད་འོ་ད་རང་ཉིད་སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་གྲོལ་འདོད་ཀྱི་ངེས་འབྱུང་རྣམ་དག་སྐྱེ་དགོས་ནོ། དེ་ལྟ་བུའི་ངེས་འབྱུང་དེ་ལ་བརྟེན་ཏེ་སེམས་ཅན་གཞན་པ་ཡང་སྒྲོལ་འདོད་ཀྱི་བསམ་བློ་ཁྱད་པར་ཅན་དུ་སྐྱེ་དགོས་ནི་གི་འདི་ནི་ཡིན་ད་མིན་གི་ངེས་འབྱུང་དེ་ངོས་ཟིག་ག་གསལ་བོ་ཟིག་ཟིན་དགོས་གསུང་གི། ད་གོང་ནས་ཨེ་ཅི་དལ་འབྱོར་རྙེད་དཀའ་བཤད་ཚར་སོང་ནི། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་དེ་འཆི་བ་མི་རྟག་པའི་སྐོར་ཡང་བཤད་ཚར་སོང་ནི། དེ་གི་ལས་འབྲས་མི་བསླུ་བ་ཡིན་ཚུལ་གྱི་རྣམ་གཞག་ཡང་བཤད་ཚར་སོང་ནི། དེ་གི་ལས་འབྲས་མི་བསླུ་དེ་འཁོར་བའི་སྡུག་བསྔལ་ནི་ཡང་ཡང་བསམས་པས་ཚེ་འདིའི་སྣང་ཤས་ལྡོག། འོ་ད་སྐྱེ་བ་འདིའི་དབང་དུ་བྱས་ན་ར་འོ་ད་དགྲ་འདུལ་གཉེན་སྐྱོང་གི་བྱ་བཞག་ཟིག་བསྒྲུབས་ན་སྙིང་པོ་མེད་གི། ད་ཚེ་ཕྱི་མ་ཟིག་ཡིན་གྱི་ཡིན་ན་ར་ད་མངོན་མཐོ་ལྷ་མིའི་གོ་འཕང་ཟིག་ཐོབ་པ་ཙམ་དེ་ཡིན་ན་ར་ད་ཕན་མི་ཐོགས་གི། ད་ཡིད་ལ་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག། ད་ད་ཐེངས་གི་ཚེ་ཕྱི་མའི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་ཆེད་དམ་ཟིག་དགྲ་འདུལ་གཉེན་སྐྱོང་གི་བྱ་བཞག་ཟིག་ཅིག་སྒྲུབ་སྒྲུབ་སྒྲུབ་པའི་དེ་ཡིན་ན་ར་ལས་འབྲས་མི་བསླུ་བ་ཡིན་པའི་རྒྱུ་མཚན་གྱིས། དེ་འཁོར་བའི་སྡུག་བསྔལ་འཁོར་བ་ཨ་ཅིའི་འཁོར་བའི་སྡུག་བསྔལ་བརྒྱད་དང་དྲུག་གསུམ་ལ་སོགས་པ་མང་བོ་བཤད་ནོ་དེ་དེ་ལྟ་བུའི་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཟིག་རེད། དེས་ན་ངེས་ཅན་དུ་ད་འཁོར་བ་འདི་ལས་ད་གཅིག་གྲོལ་དགོས་གི་བསམ་གྱི་བསམ་པ་དེ་རྣམ་དག་ཟིག་རྒྱུད་ལ་སྐྱེས་ན་ད་ངེས་འབྱུང་རྣམ་དག་རྒྱུད་ལ་སྐྱེ་བ་ཟེར། ཨུ་སོ་གྲྭ་བ་ཟིག་ཡིན་ན་ར་ངེས་འབྱུང་རྣམ་དག་རྒྱུད་ལ་མ་སྐྱེས་ན་སྡོམ་པ་སྐྱེ་རྒྱུ་ར་ཧ་ཅང་གི་དཀའ་མོ་ཡིན་གོ་གི། ད་རྗེ་མཁས་གྲུབ་ཐམས་ཅད་མཁྱེན་པའི་ཐུབ་བསྟན་སྤྱི་བརྟོལ་འདྲ་དེ་སུའི་ནང་ང་གསུང་ལྟར་ལྟར་ན་ད་ཙི་གེ་ཟིག་དེ་གུ་ཡངས་མོ་འདྲ་འདྲ་སོང་ན་ཨུ་སུའི་ཐོག་མར་བླ་མ་ར་དེ་སུའི་སྡོམ་པ་གནང་གི་ཡོད་དུས་འཁོར་བའི་ཉེས་དམིགས་ར་དེ་སོགས་གསུང་ཡི་གཞི་བྱས་རྗེས་ནས་རིམ་གྱིས་རིམ་གྱིས་བསམ་བློ་ནན་འདྲ་འདྲ་སོ་ནས་སྨིན་ནས་ད་དེ་ངེས་འབྱུང་རྣམ་དག་རྒྱུད་ལ་སྐྱེས་ན་ཆོག་གི་ཟེར་གྱི་གི་དེ་མོ་གསུང་བཞག་ནི་ཡོད་གི་ར། སྤྱིར་བཏང་ཡིན་གྱི་ན་ཚུལ་ཁྲིམས་རྣམ་པར་དག་འདི་ཚུལ་ཁྲིམས་རྣམ་པར་དག་པ་རྒྱུད་ལ་སྐྱེ་དགོས་ན་ངེས་འབྱུང་གི་རྩ་བ་བྱེད་དགོས་ནི། ངེས་འབྱུང་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེའི་རྒྱུ་མཚན་གྱིས་ད་འདི་ནས། རང་ཉིད་སུན་གཙེར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས། འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་གསུང་གོ་ནོ་འདིའི་སྐབས་སུ་ད་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་ཚུལ་དེ་གསལ་བོ་ཟིག་ཤེས་དགོས། དེས་ན་རང་ཉིད་སུན་གཙེར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་ཟེར་གོ་ནོ། མ་གྱུར་ཟེར་གོ་ནོ་འདིའི་སྐབས་ད་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་དགོས་ན་རང་རྒྱུད་ལ་སྐྱེ་བར་གྱུར་ཅིག་ཟེར་གོ་ནོ་གི་མ་གི་རྒྱུ་མཚན་དང་གནས་ལུགས་ཤེས་དགོས་གི་ཟེར་གོ་ནོ། རྒྱུ་མཚན་དང་གནས་ལུགས་ཤེས་དགོས་ནོ་དེ་གང་གི་སྒོ་ནས་ཤེས་དགོས་གི་ཟེར་ན། སེམས་ཅན་དབུགས་ལྡན་སྐྱེ་འགྲོ་ཡོད་དོ་ཅོག་དེ་མ་ཡིན་པ་ཤེས་དགོས་གི། མ་ཡིན་པར་ཤེས་ན་ཨ་ཚོའི་ཚེ་འདིའི་དབང་གི་མ་དེ་དབང་དུ་བྱས་ན་ད་སྐྱེ་བོ་རེ་འགའ་ལ་དམིགས་བསལ་བ་ཁ་རི་ཁི་རི་ཡོད་ནི་རེད། ཁ་རི་ཁི་རི་གི་འོ་ད་རང་གི་ཨ་མ་དྲིན་མི་ཆེ་གི་ཟེར་ན་ཡོད་ནི་རེད། རང་གི་ཕ་དང་མ་གསོད་འཇོག་ནི་ར་ཡོད་ནི་རེད། འོ་ད་ཕ་མ་གཅར་རྡུང་བཙོག་གསུམ་ཡེད་ནི་ར་རེ་འགའ་ཡོད་ནི་རེད། ད་དམིགས་བསལ་བ་ད་ཁ་རི་ཁི་རི་མ་གཏོགས་མེད་ཀ། མྱི་གི་མྱི་དྲི་མི་བྲོ་ནི་རེ་འགའ་མ་གཏོགས་ཡོད་ནི་མ་རེད། དེ་གི་དེས་ན་རང་གི་ཚེ་འདིའི་མ་དེ་དྲིན་ཅན་ཡིན་པ་དེ་བསམ་ན། སེམས་ཅན་འཁོར་བ་ལ་ཐོག་མ་མེད་གི། དེའི་རྒྱུ་མཚན་གྱིས་མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རི་ལུའི་སྦྲང་ཀྱང་ས་ཡིས་ལང་མི་འགྱུར་གསུང་གི་ནོ། འོ་ད་མ་མ་གྱུར་བའི་སེམས་ཅན་གྱི་མ་ཡོད་ཟེར་བསམ་ན་ཐོག་མར་རང་གི་ཚེ་འདིའི་མ་ལ་སྒོམ། དེ་གི་ད་འདི་གཉེན་ཉེ་དུ་ལ་སྒོམ། དེ་གི་གྲོགས་མཛའ་བཤེས་ལ་སྒོམ། དེ་གི་རང་གི་རུ་སྡེ་དང་མི་རིགས་ལ་སྒོམ། དེ་གི་བསམ་བློ་ཇེ་ཆེ་བཏང་ཡི་ད་དེ་འདི། བཏང་སྙོམས་པ་བར་མ་གཉེན་གྱི་ཕྱོགས་ཡོད་དོ་ཅོག་སྒོམ་ཚར་སོང་ན་དེ་གི་ད་བར་མ་བཏང་སྙོམས་ཀྱི་ཚུལ་ལ་སྒོམ། དེ་གི་ད་དགྲ་ལ་སོགས་པ་སྒོམ་ནས་ད་དེ་ཡོད་དོ་ཅོག་ལ་ད་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་གཞན་ཕན་གྱི་བསམ་བློ་བཅོས་མ་མ་ཡིན་པ་དེ་རྒྱུད་ལ་སྐྱེ་དགོས་ན་ཐོག་མར་གང་དགོས་ནི་རེད་ཟེར་ན་རྒྱུ་འབྲས་མན་ངག་བདུན། རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གི་བསམ་བློ་ཟེར་གོ་ནོ་འདི་ད་ངེས་ཅན་དུ་རྒྱུ་འདི་ཙི་གེ་ཟིག་འདི་ནས་མི་ཤེས་ཐབས་མེད་འདྲ་འདྲ་ཡིན་ནི། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས་ཟེར་གོ་ནོ་དེ། དེས་ན་རྒྱུ་འབྲས་མན་ངག་བདུན་འདྲ་པ་འདི་རྒྱས་པར་བཤད་ན་ཡ་མཚན་པ་མང་བོ་ཡོད་གི། ཨ་ཆུ་དེ་རིང་མ་ཟད་ད་རྒྱུ་འབྲས་མན་ངག་བདུན་པོ་ཁུར་བོ་ཅིག་བཤད་གི་བསྡད་ན་ར་ད་གཟའ་འཁོར་གཅིག་གཉིས་ལ་བཤད་དགོས་ནི་དེ་ལྟ་བུ་ཟིག་རིག་གི། དེའི་རྒྱུ་མཚན་གི་ཉུང་ཉུང་ཟིག་གི་སྟེང་ནས་ཨ་ཆུ་ཙི་གེ་ཟིག་བཤད་དགོས་རྒྱུ་རེད། མང་བོ་བཤད་དུས་ཙི་གེ་ཚགས་རྒྱུ་མ་རེད།